མེ་ཊོ་ཧ་རེད་དེ། མེ་ཊོ་ཧ་རེད། ཨེ་ཀོ་ཨེག་ཌི་ཤོན་ད་རེད་དེ། ཨོ་ཁེ། ང་ཚོ་ད་རིང་ལོ་གསར་ཚེས་པ་2པ། ཚང་མ་བཀྲ་ཤིས་བདེ་ལེགས། སོ་དེ་འདྲ་ང་ཚོ་ག་བ་སླེབས་རེད་ན། དེ་མགྲོན་པོ་མགྲོན་པོ། ཏིས་ག་བ་སླེབས་རེད་ཏིས་ག་བ། ཨ་ནི་ཁོ་རང་ཡི་བྲེལ་ལ་ཡོད་ད་དེ། ཨོ་སྐལ་བཟང་། སྐལ་བཟང་། བཀྲ་ཤིས་བདེ་ལེགས། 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 ད་ཁྱེད་ཚོ་ཕྱི་ཡ་སླེབས་སོང་ཕར་དེ་རེད། སླེབས་ཚར་སོང་། ཨ་ཧ། དཀོན་མཆོག་གསུམ། བཀྲ་ཤིས་བདེ་ལེགས། ག་འདྲ་སླེབས་འདུག་ད། ཨོ་སྐལ་བཟང་སེམས་ཚོར་བཟོས་རེད། Long time no see. ང་ཚོ་ཚུར་སྡོད་མེད་ཨ། ད་རེས་ཁོ་རང་ལཱས་ལ་དེ་དུས་ལ་ལཱས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ལོ་གསར་ཚེས་པ་2པར་ད་དེ་རིང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞེ་མོ་འདུག་ཉང་སེ་ང་ཚོ་བློན་པོ་ཞིག་ཡ། ཟེར་ད། བྱང་ཁོག་ཁོག་ཅིག་ཡག་པོ་དཔེ་བྱུང་སོང་ནས་ཀ་ར། ད་ཅིག་ཀ་ར་ཡི་ར་ཉ་ཡི་ཆ། ཡ་སོང་། ཆང་ཅིག་བཏུང་ཡང་ཞེ་ཞིག་འཁྲབ་དགོས་ར། སྒོར་གཞས་ཞིག་འཁྲབ་དགོས་ར་ཅི་ཡོ། ཆང་ཅིག་བཏུང་ཡང་སྒོར་གཞས་ཞིག་འཁྲབ་དགོས་ར། ཨའི་ཆ་ཅིག་ཡག་པོ་ཆ་ཅང་ཡོད། ཡ། ཡ་སེ་ཁོ་ཤོ། ཏུས་ནང་ཤོ། ང་ཅི་ང་ཅི་སྟེ་ཤིང་ཡོད་ལ། ད་དེ་སྟེབ་སྦྱང་ན་ཁ་ཡི་ཏུ་མི་ད། ཤ་ཁ་ཤིང་མེད། ཡ། ཡ་ས། མ་ཁ་སེ། ཀ་གཉིས་བཞག་པ་བྱེད། ཞིམ་པོ་འདུག་ཆང་མ་སྐལ་བཟང་ཆང་ཞིམ་པོ་འདུག་དེ་རིང་། ཆང་ཞིམ་པོ་དེ། བསོད་ནམས་ཆང་ཞིམ་པོ་དེ། སྔ་མོ་དེ་ཟིན་མ། སྔ་མོ་དང་ཟིན། བཀྲ་ཤིས་དང་གི་ལ་ས་ཚི་དང་ང་དེ་ཕོ་ར་ང་ཚི་དང་ལ་ཕོ་ར་ང་དང་། ད་སོང་མི་ཞོ། ཀ་ཅི་ཞོ། ཁོང་མུ་ཤང་ཞོ། ད་སུ་དུ་ར། ཀ་ཅི་ཞོ། ས་ལ་མི་ལྟར་གོ་བསམ་ནས་ཞོ། ས་ལ་མི་50་50། ཤི་ད་མ་སླེབས་ན་འདིར་ད་ས་ལ་མི། ད་མ་ཁྱོད་རང་། ད་ཤི་ག་ཚོད་རེད། གང་རེད། ད་ང་ད་ཤི་ཡ། ཁྱོད་ད་ང་ཡག་ས་རེད། ང་ཡག་ས། ཇ་ག་ལ། ད་དེ་དོ་ཁ་གནམ་གྲུ་རྩ་སའི་གོས་རྩ་དེ་དེ་ཡོད། མི་ཞེ་བོ་ཞིག་འདུག་དང་པོ་རེད་དོ། ཤ་ཡང་མང་པོ་རེད་ཤག་དྲོད་ཚད་20་ཙམ་རེད་ཤག་ཉི་མའི་ཁོང་ལ་ཡང་ལོ་གཅིག་ལས་ཚ་ཡོད་རེད་བ། ཚོགས་གྲྭ་ཁང་མེད་ན། འདི་ཚོ་ཆད་འདུག་ད་ཅོ། ཚོགས་གྲྭ་ཁང་ཡིན་ན། ཚོགས་གྲྭ་ཟེར་གི་འདུག་ལུག་ཆུ་དང་། ང་ལ་སུ། དེ་བཞིན་ང་ཁྱོད་ལུག་ཁོ་ག་རེ་གོ་དེ་ད། ཇུས་ག་ལ་སོང་། འགྲིག་སར་འགྲིག་ག་ད་ཤིང་། ཀོ་ཀ་འགྲིག་སར། བསོད་ནམས་ཁ་ལག་རེ་ཏིང་ཅིག་སྤྲོད། ཟ་ཁང་དང་གཅིག་པ་གཅིག་རྐྱང་། ཟ་ཁང་ནས་ལྷག 10 out of 9. ག་གོ། 10 out of plus 10. འདི་ཨ་སི་སྐལ་བཟང་གི་ཁ་ལག་རེད། ཁ་ལག་ཡོད་ཅེས་ཁ་ལག་མང་། ཨ་ནི་མ་བྱེད་མོ་རང་རེད། མ་བྱེད་མོ་རང་རེད། ཁ་ནི་ཆུང་དྲགས་རེད། ང་པཱ་ལི་ཡིན། ང་བསོད་ནམས་ཡིན། ང་ལ་སྐྱབས་ཡོད། སྐྱབས་ཡོད། ཤི་ལམ་ཤི་ལམ། ཡ། མཆོད་པ་འབུལ། མཆོད་པ་འབུལ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཤིང་ཁྱོད་ཀྱི་ཟ་ཡིན་པས། མེད། ཟ་མེད། ཁོང་ཚོ་ཟ་གི། ཆང་མ་སྐལ་བཟང་ཆང་ཞིམ་པོ་འདུག་ཨ་ཁུ་ཆང་རྫོགས། ཆང་རྫོགས་སོང་། ཆང་ཉོ་སོང་། བ་རོ་ཧིན་ནོ་ལ། ཉོ། ཨོ་དངོས་གནས་ང་ད་ཉུང་མ་ཡིན་མེད་མེད་གང་ཁོ་རེ་བ། ཚོ་བ་ལེ། ཞིམ་པོ་ཅིག་ཡང་ཅིག་ཨ་ཆུ་མ། ཁ་སང་བཞི་བཙོས་མ་རེད། མོ་ག་ཚོད་བཙོས། བཞི་བཙོས། བཏུང་ཡིན། མ་རེད་ད། ང་ཚོ་ག་དེར་ག་ཚོད་བཙོས། ཁྱོད་ཚོ་གཉིས་བཙོས་ཡིན་པ། བཞི་དང་ཚོ་བཙོས་ཡིན། ཉུང་དྲགས་འདུག་ར། ཉུང་དྲགས། ཨ་ཡང་ཏིས་སྟོང་པ་བརྒྱབ་མང་པོ་འདུག་ར། འདུག་བརྒྱབ་མང་པོ་འདུག་གཅིག་ད་དེ་ཆང་ཞིམ་པོ་ཆགས་ས་དེ་རེད་ཁ་སང་། ད་ཨེག་སར་སའིཛ་ཟེར། ཆང་མ་ཇོན་བྱས་ང་ཚོ། ཨ་ར་ཉི་མ་དང་པོ་ངས་དུག་ཅག་དང་ཉི་མ་གཉིས་ངས་བཏུང་མ་ས། ཆང་མ། ར་ཟེར་རེད། ང་ད་ཆང་མི་ཚེ་ཁ་ནང་ཡོད་མེད། ཨ་འདི་སྙིང་རྗེ་འདི་ད་ང་འགྲོ། འདི་ངས་བཟོས་ཡོད་ལ། ཁ་ཚོད་ཚང་མ་ཌི་ཛའིན་བཅོས་རེད་གཞན་པ་བཟོས་ཤེས་མ་ར། ང་བཟོས་ཤེས་མ་དེ་གཅིག་པོ། ཆུ་ཆུ། ཕྱི་རེ་བི་ཌིའོ་ད་ཡེ་ལ། ཞེན་ལུག་མ་དུ་ནས་ཁྱེད་ཅག་ཨ་ན་ཞིག་ཟིན་ཟིན། འདི་ཕ་ལེ་ག་ལ་དེ། ཁོ་ཁ་ར་ལའི་ལུང་པ་དེ་དེ་དེ། ཁ་ར་ལ་ཁོག་རེད། ཁ་ར་ལའི་ལུང་པ་ཞིག་རེད། འདི་ས་ཁུལ་འདི་ང་ཛ་ཛ་ལ་ཡེ་རི་ཁང་ལ། འདི་གནམ་གྲུ་དང་། ཡ། ཆང་། ངོ་རྡོལ་ནི་རེད། ངོ་རྡོལ་ནི། ཁྱོད་ག་ནས་རེད། ཁ་ཏུ་ཀུ་ལི། ཕ་ལེ་ཡོང་ནི། ཁ་ཏུ་ཀུ་ལི་ཨ་ཀུ་ལི། ཅོབ་སི་ཊིག་སྤྲད་དོ། ཅོབ་སི་ཊིག་མ་རེད། ཁྱོད་ནང་སྐོར་དུ་དེ་འདྲ་ཟ་ཐུབ་དོ། འདི་མ་ཟ་ག་དེ་མང་པོ་རེད། ང་ཡི། སེམས་དེ་དཔེ་ཡག་པོ་བཟོས་ཤག་ཏམ་བུ་ལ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 ། ཨ་ནི་ཏམ་བུ་ལ་དེ་རིང་ཚོང་པ་ཁོ་རང་རེད། ཨོར་ག་ནའི་ཛར་རེད་རེད་ཅག་ཨོར་ག་ནའི་ཛར། མི་གསུམ་མ་ཅིག་མི་གསུམ་ར། མི་གསུམ་མ་ཅིག་གཉིས་བཞི་དྲུག་ཨང་ག་ཅིག་ཡིན་ད་ཡིན་ད་ད་ཡིན་ད། ཡ་ད་རྩེད་མོའི་འགོ་བཙུགས་ཡིན་ད། ཁོ་ར་བོ། ཡ་ད། ཡ་ནག་པོ་ནག་པོ་དོན་སྟ་དོན་སྟ། གང་ཡིན་བསམ་གྱི་འདུག་ཡ། 13། 14 14 11 11། ནམ་བར་གཉིས་རྒྱག་བཞག་འདུག་ད་ཡིན་ཤ། 22། 44། 66་ཡིན་གྱི་རེད། 44། མར་དུ་ཡ་ལྔ་ལྔ་55། 55། 55། 55་ས་ཡ་རེད་ད། 55་ཡ། ད་གཅིག་རྫོགས་སྟ་རྫོགས་སྟ། ཡ་ཡ་ཤེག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 ། ཏམ་བུ་ལ་55་55་ཁོ་རང་མཐོང་གི་མི་འདུག་ཡ་ང་ལ། དེ་ཡང་ནམ་བར་དེ་10་རོ་ཞིག་འདུག་ད། 10་ནང་བན་ཏག་ཏག་རེད་འདུག་ད། ནམ་བར་བརྒྱད་པ། 15། 15། 15། 15། 15། 15། 15། 24། ས་མ་ཟད། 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 ས་མི་འདུག། 28་ད་ལྟ་འགྲོ་ས་བཞི། བཞི་འགྲོ་ས་ར། 36་འགྲོ་མི་འདུག 36། ངོ་ནས་འགྲོ་མི་འདུག 36། 36་འགྲོ་རེད། 59་འགྲོ་འདུག་ར། 63་འགྲོ་མི་འདུག་བཞི་འགྲོ་ས་དེ་ག་ཡེ་ཤེས་ཚང་མ་ཟ་ཟེར། ཁོ་ལས་ཚོགས་པ་ཤོག་ཁོ་ལས། ཚོགས་པ་ཤོག། रमाइलो कुरा गर सपनाको कुरा गर रमाइलो कुरा गर सपनाको कुरा गर सँगसँगै बिताएको सम्झनाको कुरा गर सम्झनाको कुरा गर दुःख छोड दुःखलाई त जिन्दगानी छँदैछ। भरे फेरि एकान्तमा रुनु त छँदैछ। केही मिठो बात गर रात त्यसै ढल्किँदैछ। माया तिम्रै हो, यो जीवन मात्रै होइन, अर्को जीवन पनि तिम्रै हो। हेर न हेर कान्छा डाँडालाई फुलले ढाक्यो, टिपन टिपेर एउटा चुल्टोमा गाँसिदेऊ न। अतीतका जुनहरू कति टुटे फर्किरहे, फर्की तिमी आएनौ। बेलनामा गीत कोरे, फर्की तिमी आएनौ। बेलनामा गीत कोरे। गीत मेरो अमर रहोस्। प्रीत हाम्रो। ཁ་ཐེ་བོར་ཁ་བཙོག་བཙོག་ཡོད་ད། ད་བར་ད་མར་དྲན་གྱི་འདུག་ས་དེ། ད་འདུར་ཁོང་ཁྲོ་གི་ལྟོ། ཤིང་གོང་དུ་ཅི་ད། ཟེར་ཁ་རྒྱབ་དགོས་འདུག 64། 64། 64། 64། སྐྱབས་མ་ཤི་རྟགས་མགྱོགས་པོ་མགྱོགས་པོ་ཁྱོད་ཚོ། 64་སླེབས་ཚར་སོང་ད། ཡ་སིང་གལ་ནམ་བར་བཞི་པ། ཨོ་མི་འདུག་ལ་ཡ། ཐུག་ཡིན་གོ། ལ་མིག་ཤ་ཡ། གདོང་པའི་ནང་བླུགས་བཞག་གོ་འདུག་གས། ལ་འདི་རང་ཡག་གི། འདི་རང་ཡག་པོ་དང་ལ། འདི་རང་ཡག་རེད། གདོང་པའི་ནང་ཡང་ཅོག་ཙེ་རེད། གདོང་པའི་ནང་སམ་ཐོད་ཀོ་བར་ཚོད་བར་དུ་ཡོད་ལག་པ་ཆེན་པོ་གྱུར། 19། 19། 19། 19། ལོ་19། 19། ཡ་ད། ད་ཅི་ནས་ཤོག 19་ལ་ད་པགས་པ་ལ་སེ་ནས་ང་འགྲོ་དེ། ལ་སེ་ནས་ང་འགྲོ་ཡར་ད་ཅི་ནས་ཤོག Oh my God ཡར། ཅི་ཞིག་བསྡམས་འདུག་ལོ། སིང་གལ་ནམ་བར་ཆུང་ཤོས་དེ་ཡིན་ད། གཅིག་ནམ་བར་1། ནམ་བར་1། 64་ལས་ས་ར། 26། 26། 26་རེད། 26། 26། 26། ཚོགས་པ་པ་ད་ཡོད་ལས། ག་རེ་ད་ག་རེ་ནམ་བར་ག་ཚོད་རེད། 26། འགྲོ་འདུག་བཞི་བཞག་གཉིས། འགྲོ་མི་འདུག་ལྟ་བས་བཞི་བཞག་གཉིས། ཁྱེད་འདྲ་མི་འདྲ་མ་ལབ་པ་ཞིག་བཞི་བཞག་གཉིས་འགྲོ་འདུག་མ་མ་ཆ་པར་ལྟར་གིན་དང་འུ་ཤི་ལེན་གིན་དང་ཡིན། 55འགྲོ་འདུག 75འགྲོ་འདུག་འདི་རང་ནམ་བར་དྲུག་པ་འགྲོ་འདུག་ཡ། ད་ཁོ་ལ་གོམ་གཉིས་ཁོ་ལ་འདི་ཤུགས་ཅིག་མ་སྤྲད་ལ་ཅིག་ག་རེ་འདི་ག་རེ་ལའིན་རེད། སེ་ཀེན་ལའིན། སེ་ཀེན་ལའིན། མགྱོགས་པོ་ཟིན་གྱི་རེད། ད་འདི་ནི་མགྱོགས་པོ་འདུག་ལ་ཅིག 40, 40, 40, 40, 40. མི་འདུག་40། 40 काटी रमाउन। 40 काटी चाहिँ ड्रग लाउँछ। रमाउन छ भैया। I'm sorry, लेजु। 5 9 59. སོ་སོ་སོ་སོ། ལེ་སོ་སེ། ཡག་པོ་སླེབས་འདུག་ད། ཨ་ཡོ་ཨ་ཡོ་ཨ་ཡོ་ཨ་ཡོ། ད་ཚོ་ད་ཚོ་ཡ་ད་འདི་འགོ་སུ་གི་སུ། 2 3 23. 2 3 23. ཚང་མ་དེ་འདྲ་འདུག་ད་སློབ་ཆ། ཨོའི་བཀྲ་ཤིས་རྟགས་བརྒྱབ་སོ། སོ་སོ་སོ། Single number. 7 4 6 5. 2. སུ་གཅིག་ལ་མི་འདུག་གི་ཤི། མ་རོ་རེ་ཤི་ན་ནམ་བར་དེ་འདྲ་མང་པོ་རེད་གཅིག་པ་བཏང་བ་ལ། 4 5 6 7 4 6 ང་ཡང་དུ་ལོ་ཤི་མ་རོ། ཁང་དེ་རོ་ཤི། 74. ཡ། 3 8 38. ད་ལྟ་བལྟས་ཡོད་བསམ། ད་ད་རང་ས། 6 4 64. ཚའོ་ཚའོ་ཚའོ་ཇོ་སྟེ་གང་ཨ། ཏུ་བ་རོ་ཆང་འདྲེ་དང་ཀུན་སྤྱོད་སུ་ཡག་པོ་བཞག་ས་འདིས། 60, 60. འདི་ངོ་ལ་ག་ཚོད་ལ་སོང་། ཨ་མ་ཞེ་ད། རྒྱ་ལ་རྒྱ་ལ། ནམ་བར་རྒྱ་ལ་ཡོད་ཚུལ་ནས། 64 ལ་ཡིན་ཟེར། དེ་ང་ལ་སྤྲད་དེ་འདུག་པ། ཡ་ཊིན་ལོ་ཆུང་ཤོས་ག་ཚོད་རེད། ཆེ་ཤོས་ག་ཚོད་རེད། འདི་ངོ་ལ་ག་ལེ། འདི་ངོ་ལ་ག་ལེ། ཊིན་ལེ་ཊིན་ཊིན་19 19། ཊིན། 19། འདི་ངོ་ལ་ག་ལེ་སོང་། ཊིན་18རེད། 12། 1 2 12། 12ཡིན་པས། 12ལ་ཚན་ད། 12ཡག་པོ་གོ་མ་ཚོར་བས་ཀམ་པི་ལེན། ང་ཁྱོད་ཚོ་མ་ཉེས་རེད་གང་། 4 1 41. 31. 41, 4 1 41. ཀྱེ་ཚ་བ་ཀྱེ་ཚ་བ་ཞིག་སྐྱེ་སྐྱེ། 5 3 53. Yeah, that's like it. I like it. 1 4 14. ང་ཚོ་ཡོད་ཀྱང་ནམ་བར་ཐང་དབྱིབས་བདེ་བའི་ད་ལ་ཀྲུང་གོ་བཏང་སྟེ། ད་སའིན་འགྲོ་མི་འདུག་ཀྲུང་གོ་གསུམ། ཡ་ཆ་3 2 0། ཁ་ཏ་མེ་རི་ཀའི་ཉ་ལ་ཡོད་དེ་གི་ཞེ་ན་ལ། ད་དེར་གྲམ་གྲམ་ཐང་དང་གྲམ་ཐང་ག་འདི་དྲག་པོ་གྲམ། ཡ་བཀྲ་ཤིས་སྐྱེ་ན་མེད་དུས་མང་པོ་ལ་སོར་ཡ། མ་དཀྲོག་ནི་གང་ཚོ། བིལ་ཀུལ་སྤྲད་དང་། བིལ་ཀུལ། 5ག་ཚོད་གོ་ད། 5 5 6 55. 56 ཡ། Nice. 56 56 56. Nice. བིལ་ཀུལ་དེ་ན་བིལ་ཀུལ་དེ་ན། བིལ་ཀུལ་བིལ་ཀུལ་བིལ་ཀུལ་བིལ་ཀུལ། ཡ་ཁོ་ཏི་ཙ་ཡ་བ། 53. 7 1 71. Nice. 7 1 7. མོ་བལ་ལེན་མ། ཁྱི་དེ་ནམ་བར་ལེན་པའི་དེ་ཊིག་ཊོག་འགྲོ་ལྟ་དེ་ཡག་ས་རེད། 3 9 39 ཏག་ཏག་ལེར་དུ་ནམ་བར། 39 39 39 ཨེ་39། ཁྱེད་རེ་མ་ཟ། དཀོན་མཆོག་གསུམ། ང་ཚོ་གཅིག་གཅིག་པུ་འདྲ་ཟེར། ཞི་མ་ང་རང་ཟ་ཡིན་ད་ཚང་མ། ཆར་ད་ཆ། 4 4 44། ཆར་ད་ཆ་ཆ་ཆ། ཟླ་བ་ག་ཚོད་གོ། 4 7 47། ཁོ་ནང་བཅད་མོ། ག་ལེ་ཁོ་ཡང་བཅད་མོ། 2 7 27. Sweet 16. 16. Sweet, sweet, sweet. ཉག་མོ་ཉག་ཉག། ཡ་འདི་ནམ་བར་སུ་རག་ན་བ་ནི། 6 16་གི་སྔོན་ནི་གང་རེད། 15། ཨོ་འདི་རང་རེད། ཡ་ཡ། ཐི། སེ་ཡ། ག་ཚོད་རེད། སེ་ཀེན་ཌི་རེད། སེ་ཀེན་ཌི་རེད། སེ་ཀེན་ཌི་རེད་ད། སེ་ཀེན་ཌི་ཚར་སོང་། ཡོད་མ་རེད་བ། ཁྱོད་ལེ་ཊི་ཆགས་སོང་ད་ཅོ། སེ་ཀེན་ཌི་རེད་ཁྱོད། 15། 16། 39། སེ་ཀེན་ཌི་ང་ཚོ་ཤེས་བྱས་ར་ཡང་། འདི་39། དྲན་པ་བྱས་ནས། 39་ད། 39, 58། ད་ལྟ་71། ཨོ་ཀེ་ཟ་སོ། སེ་ཀེན་ཌི་ངའི་ལག་པ། 25། ཨོ་ང་ཡང་ང་ཡང་། ཊི་ཀེ་ཊི་དེ་ཊི་ཀེ་ཊི་དེ་སྤྲད། ཊི་ཀེ་ཊི་མ་ལེན་གོ་ནས། ཉི་མ་རེ་ཁོ་པ་ནི་ཡོད་ལ་སི། 25། ཡ། ཡ་ས་མ་རེད། ད་དེ་ཨ། ཨ་ཁེ་ད་རེད་འདུག་ཁྱེད་རང་ཨ། 4, 6, 46. ད་ཕོ་ན་ཅི་མོ་གོ། 4, 6, 46. ཀམ་པ་ནི་ཌུ་བའི་ཆེན། 46། ཁྱེད་ཚོ་ཀམ་པ་ནི་ཌུ་བའི་ཆེན་ས་རེད། 4, 6, 46. ཡ་ད་རྨ་བྱ་གཉིས་ཡིན་ད། 1, 1, 11. 21. རྨ་བྱ་དོར་གྱི་ཡོད་ལ། ཇུ་ད་ཅི་ཁྱོད་ལའིན་ག་རེ་ས་རེད། སེ་ཀེན་ཌི། སེ་ཀེན་ཌི་ལའིན་རྫོགས་ད། 35། 4། ད་4་ཅི་མོ་གོ། མོ་ག་4་ནང་ཁྱེད་ཚོ། 2, 42. ད་མོ་ག་4་རྫོགས་ད། 5, 3, 53. ཡ་ད་5་ནང་ཤོག། 2, 7, 4, 24. ཨ་བ། དེ་ཚོ་ཨ་བ་འདུག་གུ་ད་ཚུ་མར་འདུག་གས་ཚང་མ་རྟགས་བརྒྱབ་ཐལ་འདུག་གས། ནམ་བར་ལེ་མི་འདུག། ནམ་བར་དཔེ་ཆེན་པོ་རེད་ད། 7, 5, 4, 74. ད་ཅི་འདུག་ཟེར་ན། After long time. 6, single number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  6. ཡིན་ན། ཨེ་འགྲོ་རེད་འགྲོ་མ་ར། ཨེ་འགྲོ་མི་འདུག། 5, 2, 3, 52. 5, 2, 52. Single number 7. 9. 5. 8. སུ་གཅིག་མེད་ཀྱོ་དེ་སྤྲད་པ། ལའིན་ཕོར་ལའིན། ནམ་བར་བཞི་པ་མགོ་ནས་བཞི་ནམ་བར་བཞི་པ་བྱུང་ཟེར་ཁྱེད་ནས་ཤོད། ཕོར་ལའིན་ལ་བརྒྱད་པ། བརྒྱད་པ། 16། 16། 44། 44། 56། 56། 74། 74། ཕོར་ལའིན་འདྲ་ཤང་གི། ཨོ་ཕོར་ལའིན་རེད། ཕོར་ལའིན་པ་ནི་རྫོགས་ས་ཁྱེད་ཚོ། ཉ་ཉ་ཉ་ཉ། ཕོར་ལའིན་པ་ནི་ཁ་ཏ་མེ། ཕོར་ལའིན། ད་ཅིག་ཤེས་ཡོད། ཀམ་པ་ནི་ཌུ་བའི་ཆེན་ཡོང་ཁྱེད་ཚོ། 3, 1, 31. 5, 3, this one, hey, this one, this one, this one. 6, 8, 68. ད། 6, 8, 68. 53་ལ་ཟེར་རང་། 6, 8, 68. 6, 8, 68. འགྲོ་ས་35་ལ། 6, 8, 68. 4, 5, 45. མོ་ག་40་ན། 4, 5, 45. ནང་ཅེམ་ནོ་ལ། 4, 5, 45. 40. མ་རོ། ཧེ། ཚོགས་པ་ངོས་ནས་ཨ། ཚོགས་པ་ལ་སིང་གལ་ནམ་བར་ག་ཚོད་གོ། 7, 5, 9. 5། ཡ་ད་ཚོགས་པ་ཡ་ཨ་ལོ་ཡ་དེ་ཅི་ཡིན། ད་ངས་ཆོག་གི་ཨ་ད་གང་ལ་འགྲོ་ས་ལན་གསུམ་པ་འགྲོ་ས་རེད། དང་པོ་གཉིས་མ་གཉིས་པ་དང་བཞི་པ། གཉིས་པ་དང་བཞི་པ་ཨོ་ཁེ། 4, 9, 49་རེད། 49་ལས་མེད་ད། འདི་ངོ་གཅིག་ལན་པ་ག་ལེ། 4, 5, 45. མ་རེད། 5, 5. 5་རེད་སིང་གལ་ནམ་བར། 2, 9, 29. ད་འོ་ནས་འོ་ར། 29. 55་ལན་མེད་འདི་ངོ་ལ། 29. 55་ལན་མེད་ད། 55་ལ་ས་འགྲོ་ས། འགྲོ་ས། ཊི་ཀེ་ཊི་རག་འོང་ད། ཡག་པོ་བྲིས་མ་ཤེས་ཀོན་ཕོམ། ཨོ་མིས་ཊར་མེ་སི། ནམ་བར་10། ཨོ། ནམ་བར་10་ལན་པས། ཨོ་ཞི་བདེ། 6, 2, 7, 67. མ་རོ། 20, 20, 20, 25.